ཁམས་གཞས་ནི་ངག་ནས་གཞས་ཚིག་འདོན་པ་དང་ལག་གིས་པི་ཝང་འཐེན་པ། ལུས་ཀྱི་སྟངས་སྟབས་ངོམ་པའི་སྒྱུ་རྩལ་གྱི་རྣམ་པ་ཞིག་རེད། ཁམས་གཞས་འདི་གཙོ་བོ་འབའ་ཐང་དང་བདེ་ཆེན། སྨར་ཁམས། སྡེ་རོང་། རྫ་ཡུལ་སོགས་ལ་དར་ཁྱབ་ཧ་ཅང་ཆེ་ཞིང་། རྫ་ཡུལ་ནི་གནམ་གཤིས་དྲོ་གྲང་མཉམ་ཞིང་རི་ཀླུང་མཛེས་སྡུག་ལྡན་པ་མ་ཟད། པི་ཝང་རིག་གནས་ཀྱང་གྱ་ནོམ་པ་ཡོད་པའི་ས་ཆ་ཞིག་རེད། བྱམས་པའི་ཁ་བརྡ་ལེ་ཚན་ཉིང་ཁྲི་ལ་སླེབས་དུས། རྫ་ཡུལ་གྱི་དམངས་ཁྲོད་སྒྱུ་རྩལ་བ་ཁག་ཕར་ཚུར་འགྲོ་འོང་གི་ལམ་ཐག་སྤྱི་ལེ་1500་ཙམ་བརྒྱུད་ནས་བྱམས་པའི་ཁ་བརྡ་ལེ་ཚན་དུ་ཕེབས་བྱུང་། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ལས་ཉིང་ཁྲི་གྲོང་ཁྱེར་རྫ་ཡུལ་རྫོང་གི་དམངས་ཁྲོད་སྒྱུ་རྩལ་བ་ཁག་ཅིག་དང་མཉམ་དུ་པི་ཝང་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཉིང་ཁྲི་ས་ཁུལ་ལ་ཡོད། ད་དེ་རིང་ང་ཚོ་ཉིང་ཁྲི་གྲོང་ཁྱེར་རྫ་ཡུལ་རྫོང་ནས་ཕེབས་པའི་གཞས་པ་དང་གཞས་མ་ཁག་ཅིག་དང་མཉམ་དུ་རྫ་ཡུལ་གྱི་པི་ཝང་རིག་གནས་ཀྱི་སྐོར་ནས་ཁ་བརྡ་བཟོ་གི་ཡིན། ད་དེ་ཡང་ཁོང་རྣམ་པ་ཚོ་ཆེད་དུ་ད་རྫ་ཡུལ་ནས་ཉིང་ཁྲི་གི་གྲོང་ཁྱེར་བར་ལ་ལམ་ཐག་དེ་ཡིན་ན་སྤྱི་ལེ་800་ཁ་ལྷག་ཡོད་གི་འདུག་དེ་ནས་ང་ཚོ་རྫ་ཡུལ་གྱི་ང་ཚོ་འདི་ན་ཉིང་ཁྲི་ལ་སླེབས་དུས་ཁོ་ཚོ་གི་ཆེད་དུ་དཀའ་ལས་དང་སྐུ་ཚེགས་ལ་མ་འཛེམས་པར་མཐོན་པོའི་གི་ལ་འགའ། དེ་ནས་གི་ཆེན་པོ་གི་ཆུ་འགའ། ང་ཚོའི་གོ་ཐོས་ཡིན་ན་ལ་ཆེན་པོ་བཞི་འདྲ་ཅིག་རྒྱག་འོང་དགོས་རེད་ཟེར། ད་མར་འགྲོ་དུས་ཡང་སྤྱི་ལེ་800་ཁ་ལྷག་སྤྱི་ལེ་1600་ཁ་ལྷག་ཅིག་གི་ལེ་ཚན་ལས་ས་འོང་རྒྱུ་དེ་ང་ཚོ་ཡིན་ན་སེམས་འགུལ་ཐེབས་པ་ཞིག་ལ། ཐོག་མར་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཨ་ཡ། ད་དུས་རྒྱུན་ཁྱོད་ཚོ་ཁམས་པ་བརྙན་འཕྲིན་ལྟ་ཤེས་ཡོད། ཨ་ཡ་ལ། ད་ཁམས་པ་བརྙན་འཕྲིན་གི་ནང་ལ་ང་ད་གཞས་དང་བྲོ་དང་གསར་འགྱུར་དང་ཨ་རི་རིག་གནས་ཀྱི་སྐོར་མང་པོ་ཡོད་རེད། ཡང་ཁྱོད་ཚོ་གི་སྐད་ཚོ་ལ་ཡག་པོ་ཨོ་གོ། གོ་སོང་གོ་སོང་། ཨ་ཡ་ཡ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཁྱོད་ཚོ་འདི་འདྲ་ཐག་རིང་པོ་ལས་འོང་ང་ཚོ་ཕན་ཚུན་ཐུག་རྒྱུ་དེ་དགའ་པོ་བྱུང་གོ། ད་དང་པོ་ཁྱེད་རང་ལ་མིང་ག་རེ་ཟེར་ར། ང་ལ་ཚུལ་ཁྲིམས་རྒྱ་མཚོ། ཚུལ་ཁྲིམས་རྒྱ་མཚོ། རེད་རེད། ཁྱོད་ཡིན་ན་ད་ལྟ་པི་ཝང་གི་རྒྱུན་འཛིན་པ་རེད་ཟེར་གི་འདུག་ཨ། པི་ཝང་རྒྱུན་འཛིན་པ་རེད། ལགས་སོ་ལགས་སོ། ཡག་པོ་འདུག་ད་ཁྱོད་ཚོ་ཁོ་ཚོ་ངོ་སྤྲོད་ཅིག་གནང་དང་། ཁོ་འདི་བྲེ་ང་ཟེར། བྲེ་ང་། བྲེ་ང་། ཁོ་ལ་འོས་མི། འོས་མི། འོས་མི། ཡ། ཁོ་ལ་ཉི་མ་བུ་ཁྲིད། ཉི་མ་བུ་ཁྲིད། རེད་རེད་རེད། མིང་ཁྱད་མཚར་མིང་ཚང་མ་ཡག་པོ་འདུག་ཨ། ད་ང་ཚོའི་གོ་ཐོས་ཡིན་ན་ཁྱེད་གཉིས་ནི་བུ་སྤུན་གཉིས་རེད། ཁོ་གཉིས་ནི་བུ་མོ་སྤུན་གཉིས་རེད་ཟེར་གི་འདུག་ཨ། རེད་རེད་རེད། རེད་རེད་རེད། ཁོ་གཉིས་ཁྱོད་གཉིས་ཆེ་བ་སུ་ཁྱོད་རེད། ཆེ་བ་ཁོ་རེད། ཆེ་བ། ཆེ་བ། ཁོ་ཆེ་ཁོ་ཆེ་ང་ཆུང་རེད། ཨོ་རེད། ཡ་ཡ། ཁྱོད་ཚོ་ལ་བུ་སྤུན་ག་ཚོད་ཡོད། བུ་སྤུན་བཞི་ཡོད། ང་གཉིས་བུ་སྤུན་གཉིས་ར། རེད། འོ་ལ་བུ་མོ་གཉིས་ཡོད། བུ་མོ་གཉིས་ཁོ་གོང་ནོ་བུ་མོ་གཅིག་ཁོ་གོང་ཆུང་ར། ཨེ་རེད། ཁོ་བུ་མོ་ཆེ་མི་ཁོ་ར། འོ་ཁོ་ཆེ་མི་ང་ར། འོ་ང་གོང་ནོ་བུ་མོ་གཅིག་ཡོད་ར། ཆུང་བ་གཅིག་ཡོད་ར། ཡ་ཡ་ཡ། བུ་གུ་བཞི། ཁྱོད་གཉིས་ཆེ་བ་སུ་རེད། ང་གཉིས་ང་རེད། ཁྱོད་ཆེ་བ་རེད། ང་ཆེ་བ། ཅ་ལ་བུ་གསུམ། བུ་གསུམ། བུ་གསུམ། བུ་མོ་རེད། བུ་མོ་གསུམ། བུ་མོ་རེད། བུ་མོ་གསུམ། བུ་མོ་གསུམ། ང་གཉིས་ང་ཆུང་བ་ཁོ་འབྲིང་བ་འོ་ལ་རྩ་བ་གཅིག་བཞི་བུ་མོ། རེད་རེད་རེད། ཚང་མ་གཞས་ཡག་མོ་གཏོང་ཤིག་ཚང་མ་གཞས་གཏོང་། ཁྱོད་ཚོ་ལ་ཚང་མ་གཞས་བཏང་ཤིག་གཞས་གཏོང་རེད། ད་ཁོ་གོང་ན་ད་སྲས་མོ་གཅིག་ཆུང་ར། འོ་དེ་ལ་གཞས་གཏོང་སྐད་ཡག་པོ་ཡོད་ར། ཨ་ལ་ང་དེ་གི་གོང་ན་ཆུང་བ་ལ་སྐད་ཡོད་ར། ཁོ་ལ་གཞས་ཕལ་ཆེར་དགའ་ར། ད་བརྙན་འཕྲིན་ལྟ་མཁན་ཚོ་ངོ་མ་སྐད་ཡག་པོ་ཡོད་ས་རེད་ས། ཐོག་མར་ང་ཚོ་གི་ད་རྫ་ཡུལ་རྫ་ཡུལ་ཟེར་དུས་ངོ་མ་ས་ཞིབ་པོ་རེད་གོ། ཡིན་ན་ཐོག་མར་ཁྱོད་ཚོ་གི་རྫ་ཡུལ་གི་གཞས་ཡག་པོ་དང་པོ་ཅིག་བཏང་ན། ཁྱོད་གཉིས་ཀྱི་པི་ཝང་ཅིག་འཐེན། ཁོ་གཉིས་ཀྱི་གཞས་ཡག་མོ་ཅིག་བཏང་ན། ག་འདྲ་ཅིག་གཏོང་། རྫ་ཡུལ་གྱི་གཞས་ཅི་འདྲ་ཅིག་གཏོང་། རྫ་ཡུལ་རང་གི་གཞས་ཚད་དུ་ཅིག་རྫ་ཡུལ་རང་གི་གཞས་ཆ། རྫ་ཡུལ་རང་གི་གཞས་ད་དེ་ཡག་མོ་ཅིག་ཡོད་རྒྱུ་རེད། ཐོག་མ་འདི་ནས་ཅིག་བཏང་ན། ཤོ་རྫ་ཡི་ནོར་བུ་ས་ཆ་དུང་དཀར་དམར་པོ་ཚ་ལོ་རྫ་ཡི་རང་གི་རྗེས་ཆ་དུང་དཀར་དམར་པོ་ཚ་ལོ་རྫ་ཡི་རང་གི་རྗེས་ཆ་ཇི་ལྟ་བུ་ཡང་ཤ་འགྲོ་ཇི་ལྟ་བུ་ཡང་ཤ་འགྲོ་རྫ་ཡི་རང་གི་རྗེས་ཆ། སྤྲོ་མོ་ཅིག་ཡོད་ད། རྒྱ་གླིང་གཏོང་རྒྱུ་ན་རེད་དེ་ག་ངོ་མ་རེད་དེ་ག་ཚིག་ག་རེ་ཟེར་ན་རྫ་ཡི་ག་རེ་ག་རེ་ཟེར་ན། ཁ་དཀར་པོ། ཁ་དཀར་པོ་ཡ། ཁ་དཀར་པོ་ཡ་ཞུ་རྫ་ཡི་རང་གི་རྒྱན་ཆ་ཟེར། ཁ་དཀར་པོ་ཡ་ཞུ་རྫ་ཡི་རང་གི་རྒྱན་ཆ་ཟེར། གསང་སྔགས་ཆོས་རྫོང་ཡ་ཞུ་རྫ་ཡི་རང་གི་རྒྱན་ཆ་ཟེར། གསང་སྔགས་ཆོས་རྫོང་ཡ་ཞུ་རྫ་ཡི་རང་གི་རྒྱན་ཆ། གསང་སྔགས་ཆོས་རྫོང་དེ་གནའ་སྔ་མོ་དེ་མིང་དེ་གནའ་སྔ་རབས་ཀྱི་མིང་ར། རེད་རེད་རེད། གསང་སྔགས་ཆོས་རྫོང་ཡ་ཞུ་རྫ་ཡི་རང་གི་རྒྱན་ཆ། ད་རུང་ཅི་འདྲ་ཚིག་ད་རུང་རྒྱ་གར་མི་གཏུགས་ཟེར་ན་རྫ་རྫོང་གི་འོག་ལ་མ་ད་ལུང་པ་ནང་ལོགས་ལ་རྒྱ་གར་མི་གཏུགས་ཟེར་ན་ཤིང་རྒྱ་གར་མི་གཏུགས་ཤིང་གི། ཤིང་ནགས་མི་གཏུགས་ཤེས་དེ་མི་ཡོད། མ་ད་རྫ་ཡུལ་དེ་ནགས་གྲོང་མི་ནགས་ཚལ་མང་པོ་ཡོད་རེད་ཟེར། ཡོད་རེད་རེད་རེད། ནགས་ཚལ་ལ་རྒྱ་གར་མི་གཏུགས་ཟེར་ན་ཤིང་ཡང་འདྲ་མི་གཏུགས། མི་གཏུགས་ཤིང་ལོ་མ་མི་གཏུགས་ཤིང་ལོ་མ་མི་གཏུགས་ག་ལ་ཁོ་མི་གཏུགས་ཧ་མི་གཏུགས་ཤེས་དེ་མི་ཡོད་རེད། ཡ་རྒྱ་གར་མི་གཏུགས་ཡ་ཞུ་རྫ་ཡི་རང་གི་རྒྱན་ཆ། ཨོ་ཡ་ཨོ་ཡ། རྫ་ཡི་ལ་རྒྱན་ཆ་སྤྲང་མོ་ཡོད་ཟེར། སྤྲང་མོ་ཡོད། ངོ་མ་རེད། ད་རྫ་ཡི་ཚང་མ་ཁྱོད་ཚོ་རྒྱན་ཆ་ར་སྤང་བོ་འདེའུ་རྫ་ཡི་གི་རྒྱན་ཆ་རེད། རེད་རེད་རེད། ཁྱོད་ཚོ་གི་ངག་ཡག་མོ་དེ་ལ་རྫ་ཡི་གི་རྒྱན་ཆ་རེད། རེད་རེད་རེད་རེད། ངོ་མ་རེད། ད་སྤྱིར་བཏང་རྫ་ཡི་གི་མི་ཚོ་ཅིག་གཞས་བཏང་རྒྱུ་སྤྲང་མོ་དགའ་རེད། སྤྲང་མོ་དགའ་རེད། ང་ཚོ་ཡིན་ན་ལ་སྐད་ཡག་མོ་མེད་རེད། གཞས་བཏང་ཟི་ལ་སེམས་མ་དགའ་རེད། སྐད་ཡག་མོ་ཡོད། སྐད་ཡག་མོ་ཡོད། ད་ཚང་མ་སྐད་ཡག་མོ། ཁྱོད་ངོ་མ་ད་ལྟ་ངས་ཉན་བ་ངོ་མ་རྒྱ་གླིང་གཏོང་རྒྱུ་ན་རེད་རེད། སྐད་ཡག་མོ། ཁོ་རང་དེ་ཕལ་ཆེར་ན་ཚ་ཡོད་ཀྱི་ད་དེ་ན་ཡིན་གྱི་རེད་པ། སྐད་ཡག་མོ་འདུག་ཨ། སྐད་ཡག་མོ་འདུག་རྫ་ཡི་རེད་རེད། རྫ་ཡི་ག་མོ་སྐད་ཡག་མོ་སྐད་ཡག་མོ་འདུག་ཨ། ན་ཚ་མོ་འདུག་སྤྱིར་བཏང་ཆ་ལུགས་འདི་ཚོ་ད་ཕ་ཡུལ་གི་དེ་ན་རྫ་ཡི་གི་ཆ་དང་ཆ་ལུགས་འདི་འདྲ་ན་ཨ་རེད། རེད་རེད། ཆ་ལུགས་ཨ་འདྲ་རེད། བུ་ཚོ་གི་སྐྲ་སྨད་ཀྱི་དགོས། རེད་རེད་རེད། བུ་མོ་ཚོ་གི་དེ་ལ་གོས་ཤ་ན་གི་དངུལ་ལེན་དམར་པོ། ཨོ་ཨ་འདྲ་གོས་རོ། ན་གི་བོད་གི་ནང་ན་རེད་འདུག་ཨ། རེད་རེད་རེད། ཡག་པོ་འདུག་ཡག་པོ་འདུག་སྔ་མ་མི་ཆོག་པོ་ག་འདྲ་གོས་སོ། རེད་རེད་རེད། ལ་དེ་ཐོང་ཁི་གི་ཨ་ལོ་བ་དེ་འོ་ལོང་གི་ལི་ཆུང་ག་དང་། ལི་ཆུང་གི་འུ་དེ་དེ་ཕེ་འབུ་མ་གཅིག་ཡིན་མི་རེད་མི་ཆོག་པ་དེ་ལ་རོང་ག་དེ། རེད་རེད་རེད། རྒྱན་ཆ་དེ། རྒྱན་ཆ་འོ་ལ་དེ། མི་རིགས་མི་རིགས་ག་དེ་གཅིག་ག་གཅིག་གཅིག་ལྷོ་གཞུང་རེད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 ། ད་ལྟ་རེད། ཉེར་ཕེ་འབོ་ས་མེད་མི་ག་དེ་རེད་དེ་རེད། ཡག་མོ་རེད་ཡག་མོ་རེད། ད་ཁྱེད་རང་བུ་སྤུན་གཉིས་ཀྱི་དུས་རྒྱུན་དེ་ལས་ཀ་ག་རེ་བྱེད་ཀྱི་ཡོད། དུས་རྒྱུན་དེ། གཞས་གཏོང་རྒྱུ་དེ་ལས་ཀ་གཙོ་བོ་མ་རེད་ཨ། ལས་ཀ་གཙོ་བོ་རེད་ཡ། གཞས་གཏོང་ཚོ་ང་ཚོ་ལས་ཀ་ཡ་ལས་ཀ་ག་རེ་ག་རེ་ལས་དགོས་རེད། ང་ཚོ་ལས་ཀ་ལ། ཞིང་ལས་པ་རེད་ད། ཞིང་ལས་ཡོད་རེད་ཨ། ཞིང་ལས་པ་རེད། ཞིང་ལས་རེད་ཨ། སོ་ལ་འོ་ནུ་ནུ་དེ་ཡོད་རེད་འོ། ཞིང་ལ་ཡོད། ཨོ་ཞིང་། ཞིང་ཆེ་པོ་ཨེ་ཡོད། ཞིང་ཆེ་པོ་ཡོད་རེད། ང་ལ་ཞིང་ཆུང་མོ་དེ་20་ཁ་ཟིག་ཡོད་རེད། གྲོང་གཙོ་བོ་ཅི་ཅི་ལྟ་ཡོད་རེད། ཨ་ལ། གཙོ་བོ་དང་ཉེ། དང་པོ། ད་སོ་ཕ་དང་པོ་དུ་ཡོད་ར། ཡ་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 ཡ། དེ་ནས་རྟ་ན་ཟོག་ན་དེ་འདྲ་ཨ་ཡོད། ཡོད་རེད་ཨ། ཡོད་རེད་ཡོད་རེད། ང་ཚོ་སྔ་མ་ལི་ཆུང་གོ་སོ་ན་ཕ་མ་ག་རེད། ཕ་མ་ག་ནི་ཁོ་ཚོ་ལ་ཞིང་ཁ་ལ་འགྲོ་ར། ཞིང་ཁ་ལ་འགྲོ་ལ་ཨ་ཐུང་ང་ཚོ་ལ་རྒྱལ་ཁབ་གི་ཡ་རྒྱན་ཧུང་ན་ལ་རེད་རེད། ཆུ་ཆ་གི་ང་ར། རེད་རེད། སྔ་མ་ལི་ཆུང་གོ་སོ་ལ་ཁོ་ཨ་ཁུ་གི་སི་ར་སི་ན་ཨ་ནི་ཇི་བ། འོ་དེ་ང་ཞིང་མོ་ང་ཞིང་ཞིང་ང་འདི་ཇི་དེ་ན་ཞིང་ཡོད་རེད་པས། རེད་ཞིང་མོ། ནས་ང་འདི་ཇི་དེ་ན་ཞིང་ཨེ་ཡོད། འོ་དེ་ང་འོ་དེ་ང་ན་ལི་ཆུང་གོ་སོ་འོ་དེ་ང་འགྲོ་ད། ཨ་ཚེ་སྦ་ས་བཟོ་གོ། ད་བ་ཅི་ཁོ་ནོ་ད་ཚེ་སྦ། བུ་ཡོང་ན་ཨ་ནི་ཁོ་ནི་བུ་ཡོང་ཕ་གོང་ང་ལ་ཤིང་གི་ལ་བཞག་རེད། ཨ་ལ་འོ་ད་ཁོ་ཚོ་ཚེ་སྦ་དེ་ལ་ལ་བུ་ཡོང་བྲིས་ར་ལ་བུ་ཡོང་བྲིས་ལ་ལ་ཤིང་ནོ་ཚ་པ་སེ་དེ་ལ་བུ་ཡོང་ལ་དགའ་ཆུ་དྲི་གི་ཚ་པ་སེ་ལ་བ་ལ་ནི་ཚ་པ་སེ་ས་ནི་ཚ་ནི། བུ་ཡོང་ཅི་གཏོང་ཟེར་ཚང་མ་དཀའ་ཅི་ཚང་མ་རྗེས་འགྲོ་རེད། དཀའ་ཅི་ཚང་མ་རྗེས། ཨ་ལ་ཨ་ལ་ཨ་མ་ག་ཨ་ཕ་ག་སྔ་མ་ལ་དང་། ད་དེ་སུ་ལ་ཁ་རི་ལ་ཁ་ལ་ཡོད་ར། ཨ་ནུ་ལ་ང་ལི་ཆུ་ཙེ་དེ་བ་ར། ཨོ་ཆོ་ད་སུ་མེད་ཏེ་སུ། ཨ་ཡ་སམ་པ་ང་བུ་ཡོང་ཁོ་ང་བུ་ཡོང་ཁོ་འདྲ། བུ་ཡོང་བྲིས་ར་བུ་ཡོང་བྲིས་འགྲོ་བུ་ཡོང་བྲིས་ཚང་མ་འགྲོ་ནི་མ་ས་ལ་བུ་ཡོང་བྲིས། འདྲ་ཚོ་མི་གི་ཉན་ན་སྙན་པོ་འདུག་གཟུགས་གི་ཉན་ན་གཟུགས་ཚོ་ལ་སྙན་པོ་ཡོད་ན་མ་ཤེས། སྙན་པོ་འོ་ན་འདྲ་གཟུགས་ཚོ་ཁ་མི་ཉན་ན་ལྟ་ཅི་གཏོང་དེ་གཟུགས་ཚོ་ཚིག་འཇོག་ཡ། ད་ན་ཤེས་ཆུ་ཡོད་ཨ་ད་ང་ཚོ་གྲོང་པ་ནང་ལ་ཁ་ཤས་ན་དེ་ར་ཁོ། ཉི་མ་བདུན་རེ་བཞི་རེ་དེ་ཁང་པ་ནང་གནས་དེ། ད་ང་ཚོ་གི་བུ་ཡོང་འདྲ་བྲིས་འོང་དང་ལས་ཀ་ལས་ས་བུ་ཡོང་བྲིས། ཁོ་ཚོ་སེམས་ནང་ལོགས་ལ་སེམས་སྐྱིད་པོ་རེད། ན་ལུས་པོ་ལ་ན་ཚ་མེད་འདྲ་ཞིག་རེད། བོང་དེ་སྨན་རེད། སྨན་རེད། པ་ལ་ལྟ་ན་སྨན། ཨོ་ཡ། ངོ་མ་རེད། དེ་འདྲ་ཡིན་གྱི་རེད། སྒྲ་དེ་གི་སྙན་སེམས་སྐྱིད་པོ་རེད། འོང་དེ་ང་ཚོ་ད་ལྟ་ལུས་པོ་གི་ན་ཚ་དེ་ལ་ཡང་སྨན་གི་དེ་ལ་སྨན་མང་པོ་འདུག་ཨ། རེད་རེད། སེམས་གི་སྨན། དེ་ནས་ང་ཚོ་ལུས་པོ་གི་སྨན་རེད། རེད་རེད། ཕྱི་རྒྱལ་གི་སྨན། དེ་ནས་བོད་གི་སྨན། དེ་ནས་ཀྲུང་གོ་རྒྱ་ནག་གི་སྨན་མང་པོ་འདུག་ཨ་ཡ། བོང་དེ་སྨན་ཞིག་རེད། ཁྱེད་རང་གཉིས་ད་སྤྱིར་བཏང་བུ་མོ་ཚོ་ཡིན་ན་ལས་ཀ་གཙོ་བོ་ག་རེ་ག་རེ་བྱེད་གི་རེད། ལོ་གཅིག་གི་ནང་ལ། ད་ཨ་ལེ་ཞིང་ཁ་མི་ལས་ཀི་དང་མ་ལས་དམ་བོ་ཕེ་ཏོ། དམ་བོ་ནི་ལས་མ་ཚེ་ཙི་ཆུ་ཏོ། ལས་ཀ་བོ་གཙོ་བོ་དེར། རེད་རེད། ཨ་ལེ་རིགས་དུད་འགྲོ་ཨ་ལེ་གཙོ་བོ་ར་པ་ཨ་ལེ་ན་ར་ཏོ་ཏ་ན་ར་ཏོ། ལས་ཀ་གཙོ་བོ་དེར། རེད་རེད། རྩྭ་སོ་བ་དེར་རེད། སེམས་ནང་སི་གི་ལས་ཀ། ལོ་ཆུང་ཆུང་དུས་ནི་ལ་ལ་ཁོའི་རི་ཁ་ལ་པད་མོ་བཀོད་འདྲ་རེད། འབུ་རྩི་འདྲ་ལ་ལོ་དེ་ཨ་ཆུ་འདྲ་ཞིག་ལ་ལ་རི་ཁ་འགྲོ་ཀ་ཙ་ལ་ཞིང་ཁ་བ་ལས་ཁ་ལས་ཡོད། རེད་རེད་རེད་རེད། ཁམས་གཞས་ནི་ངག་ནས་གཞས་ཚིག་འདོན་པ་དང་ལག་གིས་པི་ཝང་འཐེན་པ། ལུས་ཀྱི་སྟངས་སྟབས་ངོམ་པའི་སྒྱུ་རྩལ་གྱི་རྣམ་པ་ཞིག་རེད། ཁམས་གཞས་འདི་གཙོ་བོ་འབའ་ཐང་དང་བདེ་ཆེན། སྨར་ཁམས། སྡེ་རོང་། རྫ་ཡུལ་སོགས་ལ་དར་ཁྱབ་ཧ་ཅང་ཆེ་ཞིང་། རྫ་ཡུལ་ནི་གནམ་གཤིས་དྲོ་གྲང་མཉམ་ཞིང་རི་ཀླུང་མཛེས་སྡུག་ལྡན་པ་མ་ཟད། པི་ཝང་རིག་གནས་ཀྱང་གྱ་ནོམ་པ་ཡོད་པའི་ས་ཆ་ཞིག་རེད། བྱམས་པའི་ཁ་བརྡ་ལེ་ཚན་ཉིང་ཁྲི་ལ་སླེབས་དུས། རྫ་ཡུལ་གྱི་དམངས་ཁྲོད་སྒྱུ་རྩལ་བ་ཁག་ཕར་ཚུར་འགྲོ་འོང་གི་ལམ་ཐག་སྤྱི་ལེ་1500་ཙམ་བརྒྱུད་ནས་བྱམས་པའི་ཁ་བརྡ་ལེ་ཚན་དུ་ཕེབས་བྱུང་། ང་ཚོ་གཞས་འདི་ཚོ་ཡིན་ན་ད་ལོ་ངོ་སྟོང་ཕྲག་མང་པོ་ནས་མར་བརྒྱུད་གི་ཞིག་གི། རེད་རེད། ང་ཚོ་མེས་པོ་རྣམས་ཀྱི་བཞག་པ་ཡག་མོ་རེད་ཨ། ཨོ་དེ་རེད། ཡིན་དེ་ངོ་མ་ང་ཚོ་ཁྱོད་ཚོ་ད་ལྟ་འདི་ན་རྒྱུན་འཛིན་བྱས་དེ་མི་མང་པོ་གི་དེ་ནས་ཤེས་སོང་ན་ཡག་པོ་རེད། ད་དུས་ད་འདི་འདྲ་གི་ས་ཆ་ཞིག་པོ་ཁྱོད་ཚོ་གི་ཆ་ལུགས་ཡག་མོ། དེ་ནས་པི་ཝང་གི་སྒྲ་སྙན་པོ། ལྷ་གི་ཡུལ་ཀ་ཟེར་ན་དེ་འདྲ་ཞིག་མ་གཏོགས་མི་འདུག་གོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ངོ་མ་ཡག་མོ་རེད། ད་ཁྱེད་རང་རེད་རེད་རེད། ངོ་མ་ཡག་མོ་རེད། ད་ལྟ་དེ་གཞས་དེ་ཅི་རེད། ད་སྤྱིར་བཏང་འདི་གི་ད་ལྟ་ད་རྫ་ཡུལ་ད་ལྟ་ང་ཚོ་ཚ་བ་རོང་ཡིན་ནི་འདྲ། སྨར་ཁམས་ཡིན་ནི་འདྲ། འབའ་ཐང་ཡིན་ནི་འདྲ། སྡེ་རོང་ཡིན་ནི་འདྲ་གཞས་འདུག་ཨ། རེད་རེད་རེད། ཁྱོད་ཚོ་ལྟ་འོང་དེར་དེ་སྤྱིར་བཏང་གི་རྫ་ཡུལ་གི་གཞས་དེ་ལ་ཡོང་བྱེད་ཀྱི་ཁྱད་ཆོས་འདྲ་གཙོ་བོ་ན་ཁོ་ཚོ་དང་མི་འདྲ་མཁན་ན་ཅི་ཡོད། མི་འདྲ་ལ་དེ། མི་འདྲ་རེད། ཨ་བི་མི་འདྲ་ར། པི་ཝང་བྲིས་ལ། པི་ཝང་བྲིས་ལ་ན་སྔ་མོ་སྔ་མོ་ང་ཚོ་གི་ལོ་ཆུང་གོ་ཚོད་ལ་པ་ལ་རྒན་སོ་ག་དང་། ཁ་ན་ཁ་རྫ་ཡུལ་རང་གི་རྒྱན་ཆ་ཨ་འདྲ་བྲིས་སོ། སྔ་མོ་ཨ་དེ། འོ་དེ་དེ་འདྲ་ནས་ལ། ཨ་ཐོ་ང་ཚོ་ང་ག་ལ་ལ་ང་ཚོ་ག་ལ་ལ་ཅོང་ད་གེ་ཅེ་ཚོ་རོང་ག་རེ་ཁོ་ག་དེ་ཅོང་ད་གེ་ཅེ་ཚོ་ལ། སྙན་མོ་དྲ་བོ་ད་ཅི་ང་རྣམས་འདྲ་ནས། རེད་རེད་རེད། གཞས་སྤྲོ་ཐུང་དེ་ལ་ཁུ་རུ་རྫ་ཡུལ་ལ་ཁྱད་ཆོས་ཡོད་ས་རེད། ད་ང་ག་དང་། ཨ་ད་པི་ཝང་ཨ་ད། ང་ག་ད་མ་ནི་ལ་སི་ནི་ལོ་ཆུང་གོ་ཚ་དེ་ཁོ་ད་མི་མ་རེད་ནི་ཅི་སོང་ན་སེམས་ནང་བ་ད་དྲན་ནི་ཨ་ལ་རང་ག་ད་སོང་ཨ་ལ་ལོ་ཆུང་ཚོ་ལ་ལྷོད་ད་ང་ག་ཨ་ལ་གཙོ་བོ་ལོ་ཆུང་ལྷོད་གཙོ་བོ་ཨ་ཀི་འགོ་ཁྲིད་ག་ང་ར་རྫི་ལ་རོགས་ར་ཟོ་མོ་རྫི་རེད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 ། ང་ད་བཀའ་དྲིན་ཆེ་པོ་ནོ། རེད་རེད་རེད་རེད། ཨ་ལ་ད་པི་ཝང་ཨ་ད་ག་རང་གི་ཕ་ཡུལ་གི་ཧྲི། རྫ་ཡུལ་གི་ཕ་ཡུལ་གི་ཧྲི་ར་རེད། རེད་རེད་རེད་རེད། ལ་རང་གི་བ་དེ་འབོ་མ་བཅུག་བཟང་ད་གལ་ཆེ་ཚོ་ལོ་ཆུང་ལ་ལྷོད་དེ། རེད་རེད་རེད། ལོ་ཆུང་ལ་ལྷོད་ཨ་ལ་ངོ་སོ་ངོ་ཨ་ལ་ནི་རི་ཁ་ཚོ་འགོ་ཁྲིད་བཟང་པོ་གི། ང་བ་ཚུགས་གོ་ལ་བ་དེ་འགོ་དེ་རེད་དེ་རེད་དེ། སྤྱིར་བཏང་དེ་ང་ཚོ་ལས་ཀ་ལས་འདྲ་མི་འདྲ་ལས་བ་དེ་ལས་ཀ་ལས་གཏོང་གི་གཞས་དེ་ན་ཡོད་རེད། ཚེ་གདོང་རེད་དེ་གཞས་ཡོད། གཞས་ཡོད་རེད། ད་ཚེ་གདོང་གཅིག་གཞས་ཅིག་ཁྱོད་གཉིས་ཀྱིས་བཏང་དེ་དེ་ནི་ཡག་པོ་ཡོད་རེད། རི་ལ་ཤོ་བི་ལ། ཁྲུས་མ་སེང་གེ་པ་ཏྲི་རི་ལ་ཤོ་བི་ལ། ཁ་ལུ་ཉི་མ་ཟླ་བ་རི་ལ་ཤོ་བི་ལ། ཚ་མ་བཀྲ་ཤིས་ཟླ་བདེ་རི་ལ་ཤོ་བི་ལ། གྲོང་ཡོད་དང་ཁ་ལ་ཅི་ཉི་ཟླ་ཉི་རེད། ཕ་མ་གཉིས་ཀྱི་བཀའ་དྲིན་ཆེ་ཟེར་ན་ཚིག་མང་པོ་འདུག་ཨ། དེ་ནས་མ་ལོ་ཏོག་སྡོང་དུས། འདམ་བུ་སྡོང་ས་དེ་ལ་ཁོ་ར་ད་ཀེར་གི་ལ་ར་སྦྲུལ་ཆེ་ཤ་ར་བྲིས་པ་ཡི་ར་རེད། འོ་དེ་ལ་སྦྲུལ་ནག་རང་རྫོང་ཟེར་ཨ་ད། ད་པོ་སྦྲུལ་ནག་རང་རྫོང་ཟེར་ན་འོ་དེ་ལ་ཟེར་ཨ་ལ་ཅི་ཟེར་ཨ་ད། ཨ་ད་ཚིག་ཨ་ད་ཁོས་དེ་ས་ཚིག་ཁོས་དེ་མ་ཅིག་ཡོད་ར། སྲས་ཀྱི་དྲི་མེད། སྲས་ཀྱི་དྲི་མེད་ཟེར་ཞིང་། ཨ་ད་སྡོང་ས་དེ་ལ་རླུང་གི་ཤུགས་ད་ཀྱི་རླུང་གི་ཕུ་དྲངས་ཟེར་ན་ཨ་ད་སྡོང་ས་དེ་རླུང་། རླུང་འདྲ་རེད། རླུང་གི་ཕུ་དྲངས་ཟེར་ན་ཆེ་ཆེ་རེད། དེ་འདྲ་ཡག་མོ་དེ་འདྲ་ང་ངོ་མ་ངོ་མ་ང་ས་ཆ་མང་པོ་བོད་ཀྱི་ས་ཆ་མང་པོ་ས་ལས་ཀ་ལས་ཀྱི་གཞས་གོ་མྱོང་དེ་དེ་འདྲ་དེ་རིགས་གོ་རྒྱུ་ཐེངས་དང་པོ་ཡིན་གོ། ད་བུ་ཚོ་ཡང་ལས་ཀ་ལས་དགོས་ཀྱི་ར་ལ་ལ། རེད་རེད། བུ་ཚོ་གི་ལས་ཀ་ལས་ཀྱི་ལས་གཞས་ན་དང་ཆུང་གཞས་ན་དེ་འདྲ་ཨ་ཡོད། ཡོད་རེད་ཡོད་རེད། ཡོད་ཡོད་ཀྱི་རེད། ཡོད་རེད། ཁྱོད་གཉིས་ཀྱི་ཡ། ད་ཁོ་ཚོ་ལས་ཀ་ཡག་མོ་ལས་ཤེས་ཡོད་ས་མ་རེད་ཨ། ལས་གཞས་གཏོང་ཤེས་ལས་གཞས་གཏོང་ཤེས་གི་མི་འདུག་ཨ་དེ་ཟེར་གི་ར་ལ་ཁུ་གི་ཨ་ཁུ་གི་སྟོད་ཐེངས་དང་པོ་ལ་ས་ཆ་ལ། ས་ཆ་ཅིག་བཏོད་ནས་ལ་ཁ་མེད་ཆུ་ཅིག་ཡོང་དགོས་ར་རེད། ཨ་ལ་ལུང་པ་སྦུག་ལ་ཆུ་ཅིག་ཧོང་མ་ཅིག་ཡོང་ནས་ས་རྒྱ་ཤིང་ཆུ་མ་བཏབ་ཟེར། རྒྱ་ཤིང་ཆུ་མ་བཏབ་ནས་འབྲུ་རིགས་སྣ་ལྔ་འཛོམས་ཟེར། འབྲུ་རིགས་སྣ་ལྔ་འཛོམས་པའི་ཞིམ་པོ་ཆུང་ཞིག་བཙོ་ཟེར། ཨ་ཡ། ཞིམ་པོ་ཆུང་ཞིག་བཙོ་པའི་བདུད་རྩི་ཕོ་ཞིག་བཏབ་ཟེར། ཨ་ཙི། བདུད་རྩི་ཕོ་ཞིག་བཏབ་པའི་ཞིམ་པོ་མངར་མོ་བྱུང་ན། དང་པོ་ལྷ་ལ་འབུལ་ཟེར། གཉིས་པ་དྲིན་ཆེན་ཕ་མ་ལ་འབུལ། གསུམ་པ་གྲོགས་པོ་ཡོངས་ལ་འབུལ། ཚང་མ་ལ་འབུལ། དེ་ན་ཚིག་ཡག་མོ། ཚིག་ཡག་དེ་གཞས་དེ་ཅི་ན་ཅི་རེད། དབྱངས་དེ་ཅི་ན་ཅི་རེད། ང་རང་ཡ་ཡ་འགྲོ་ཤོག་ཁ་བ་ལ་མ་མ་ལ་འབུལ། སོ་དོ་ཡ་ལ་སོ་དོ་ཡ་ཁ་བ་ལ་མ་མ་ལ་འབུལ། སོ་དོ་ཡ་ལ་སོ་དོ་ཡ། སོ་དོ་ཡ་ལ་ཁ་བ་མ་མ་ལ་འབུལ་ཞིག་ཁ་ཆུ་གཞུང་ལ་ལས། སོ་དོ་ཡ་ལ་སོ་དོ་ཡ་ཁ་ཆུ་གཞུང་ལ་ལས། སོ་དོ་ཡ་ལ་སོ་དོ་ཡ། སོ་དོ་ཡ་ལ་ཁ་ཆུ་གཞུང་ལ་ལས་དེ་རྒྱ་ཤིང་ཆུ་མ་དུ། སོ་དོ་ཡ་ལ་སོ་དོ་ཡ་རྒྱ་ཤིང་ཆུ་མ་དུ། སོ་དོ་ཡ་ལ་སོ་ཡ་ཡ་ཡ་ཆུ་དེ། ཚིག་འདི་འདྲ་ཡག་མོ། ད་ང་ཚོ་མཚམས་འདི་ནས་ང་ཚོ་གི་འདི་ན་ལ་ཡོང་། ཁྱོད་ཚོ་རྫ་ཡུལ་རོགས་པ་མང་པོ་འདུག་ཨ། རེད་རེད། ཁྱོད་ཚོ་དང་མཉམ་པོ་འཆམ་ཡག་གི་གཞས་གཉིས་པ་ཞིག་གཏོང་ན་གཞས་ག་འདྲ་ཅིག་གཏོང་། ཚོང་གྲགས་པ་ཀ་ལེ་ཀ་ལེ། ཚོང་གྲགས་པ་ཀ་ལེ་ཀ་ལེ། ཚོང་གྲགས་པ་ཀ་ལེ་ཀ་ལེ་ལ་བྱས་རེད་ཡ། ཁྱོད་ཀྱི་སྤུན་ཡག་མོ་ཅིག་འཐེན་ནས་རེད། དེ་ནས་ཁོ་གཉིས་ཀྱིས་འདོན། ཚོང་གྲགས་པ་ཟེར་ན་མི་གི་མིང་དེ་རེད། མི་གི་མིང་ཞིག་རེད། ཡ། ད་ཤ་ཀ་ལེ་ཀ་ལེ་ཟེར་ན་ད་ལག་པ་བཟང་ཁྲིད་རེད་ཁོ། ད་ཤ་ལ་ལ་ལ་དཀའ་མོ་ཨ་བྱུང་ཟེར། ལ་ལ་དཀའ་མོ་བྱུང་ན་ད་འདི་རུ་རྒྱག་རྟ་འདོ་བ་རྒྱག་གི་བཟོ་ཆུག་ཟེར། ཀ་ལ་ཆོས་པོ་རྒྱག་དེ་དཀའ་ལས་ཨེ་ཤི། དཀའ་ལས་ཤི་ན་རྟ་འདོ་བ་རྒྱག་གི་བཟོ་ཆུག་ཟེར། ཡ། ཡ། ཚོང་གྲགས་པ་ཀ་ལེ་ལ་ཀ་ལེ་ལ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 ་ཀ་ཀ་མོ་ལ་མོ། སོ་ཡ་ལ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 ་ཀ་ཀ་མོ་ལ་མོ། འདྲ་ཚིག་ཡག་མོ། དེ་ངོ་མ་བཤད་ན་དེ་གཞས་དེ་ངས་གཏོང་དགོས་ཡ་ཅི་རེད། ཁྱོད་ཚོ་ཁ་སང་ཉི་མ་གཅིག་ལ་ཨ་རེད། ལ་ཆེན་པོ་རྒྱག་ནས་དཀའ་ལས་ཨེ་བྱུང་། ཐང་ཆེན་པོ་རྒྱག་ནས་དཀའ་ལས་ཨེ་བྱུང་། ང་དཀའ་ལས་གི་བྱུང་ན་ཨ་ཁུ་བྱམས་པ་གི་ཁྱོད་ཚོ་ལ་གླུ་ཞིག་འདེབས་རེད། ཨ་ཁུ་བྱམས་པ་གི་གླུ་ཅིག་ལེན་རོགས་ཟེར། ང་ཚོ་ས་དེ་ན་ལ་ཡོང་དེ་འདྲའི་གཞས་འདི་འདྲ་ཡོད་མ་རེད། ཡང་གཞས་མི་འདྲ་གི་ང་ཚོ་ཕ་ཡུལ་ལ་སྒེར་རྟགས་ཀྱི་གཞས་ཟེར་གྱི་ཡོད་རེད། རྒྱ་སྐད་ཀྱི་སྒེར་རྟགས་ཞུ་ཡ་ཟེར་སྒེར་རྟགས་ཀྱི་གཞས། ཨོ་མོ་ཧོ། རྟེན་འབྲེལ་དང་པོ་གང་ནས་ལ་འགྲིག་ན། ཡང་ན་དགུང་སྔོན་མཐིལ་ནས་འབྲི་ཞུས་ན་ལེགས་ཟེར། ད་རྟེན་འབྲེལ་དང་པོ་གང་ནས་འགྲིག་ན་དགུང་སྔོན་མཐིལ་ནས་འགྲིག་བྱུང་། ཉི་ཟླ་སྐར་ཚོགས་དུས་ཀྱིས་ཤར་བའི་རྟེན་འབྲེལ་བཟང་པོ་འགྲིག་བྱུང་། རྟེན་འབྲེལ་གཉིས་པ་གང་ནས་འགྲིག་ན་བར་སྣང་ཁམས་ནས་འགྲིག་བྱུང་། ཆར་དང་ན་བུན་ད་ཆར་པ་འབབ་བྱུང་། ན་བུན་དེ་ནི་འཇའ་ཤར་བྱུང་། འཇའ་ཚོན་ཤར་བའི་རྟེན་འབྲེལ་བཟང་པོ་འགྲིག་བྱུང་། རྟེན་འབྲེལ་གསུམ་པ་གང་ནས་འགྲིག་ན་ཕུན་ཚོགས་སྟེང་ནས་འགྲིག་བྱུང་། ཐབས་དང་ཤེས་རབ་གཉིས་སུ་མེད་པའི་རྟེན་འབྲེལ་བཟང་པོ། ད་ཐབས་དང་ཤེས་རབ་གཉིས་ཀ་དེ་ཟུང་འཇུག་རེད་ནས་དེ་རྟེན་འབྲེལ་ཡག་མོ་འགྲིག་བྱུང་ཟེར་དེ་ན་གི་གཞས་ཅིག་ཡོད་རེད། དེ་ཡིན་དུས་ང་ཚོ་གི་གཞས་ཟེར་དེ་ལ་ཡིན་གཅིག་མིན་གཅིག་ད་གཞས་དེ་ཕལ་ཆེར་90%་འདྲ་ཅིག་ལ་པི་ཝང་དགོས་ཀྱི་འདུག་ཨ། ཡིན་ན་ཡང་ང་ཚོ་ཕ་ཡུལ་དེ་ན་ཡང་སྒེར་རྟགས་སུ་གཞས་ཟེར་ན་ཡང་ཁྱད་མཚར་དེ་ན་ཅིག་ཡོད་རེད། བྲོ་ཁུ་རུ་ཁ་ཁ་རེད། དེ་ཡིན་དུས་ང་ཚོ་སྤྱིར་བཏང་ངེད་ཚོ་དེ་གཞས་དར་ས་དེ་གཙོ་བོ་དེ་ཁམས་ཕྱོགས་ཀྱི་ས་ཆ་ཁམས་པ་གི་ས་ཆ་ལ་གཞས་མང་པོ་དར་རེད་ཨ། དེ་ང་ཚོ་དེ་ན་ལ་ཡང་དཀར་མཛེས་ལ་དེ་ན་གཞས་ཡོད། ད་དེ་གཞས་དེ་ཁྱེད་རྣམ་པ་ལ་ཀ་དེ་ཚ་དེ་ཟེར་ཡིན།